ཡ་ཇུ་ལེ། དེ་ནས་ལ་དྭགས་ཆོས་ཀྱི་བགྲོ་གླེང་ཚོགས་པའི་ནང་བཞུགས་པའི་ཚོགས་མི་ལྷན་རྒྱས་ཚང་མ་ལ་དེ་ནས་སྔ་དྲོ་བདེ་ལེགས་དང་ཇུ་ལེ་ཞུས་ཏེ། དེ་ནས་དེ་ག་ན་ཡང་ང་དང་ཨེ་ནས་བསླབ་བྱ་ཚིག་གཅིག་གཉིས་ཤིག་ཞུ་ཡིན་བསམ་སྟེ། གང་གིས་བདག་ལ་རིག་པ་བསླབ་པ་དང་། མདོ་རྒྱུད་བསྟན་བཅོས་མན་ངག་རྗེས་བསྟན་དང་། བསླབ་པ་ནོད་དང་དབང་བསྐུར་བྱིན་བརླབས་པའི། དངོས་ཀྱི་བླ་མ་རྣམས་ལ་ཕྱག་འཚལ་ལོ། ཨེ་ནས་སོང་པ་སང་ན་ད་དེ་རིང་ང་དང་ཡི་ག་ན་བསླབ་བྱ་འོ་ཁེ་དེ་ནང་ཨེ་ནས་ཤོ་ལོ་ཀ་གཉིས་དང་སྦྲགས་ཏེ་ཨེ་ནས་ཞུ་ཅེས་ཡིན། ཨེ་ནས་དེ་ན་ཡང་ཤོ་ལོ་ཀ་དང་པོ་ཁེ་དེ་ནང་དེ་ནས་ས་སྐྱ་ལེགས་བཤད་དེ་ནང་། སྟོབས་བྲལ་མི་ཡིས་ཁྲོས་ཅི་ཕན། སྟོབས་ལྡན་དོན་ལ་ཁྲོས་ཅི་དགོས། དེས་ན་བྱ་བ་སྒྲུབ་པ་ལ། ཁྲོ་བ་དོན་མེད་རང་སྲེག་ཡིན། གསུངས་སུ་འདུག་བ་ལེ། ཨེ་ནས་ད་དེ་ནང་ཨེ་ནས་ཡང་ང་དང་ཆ་འདྲ་བ་ཞིག་ཨེ་ནས་ང་དང་རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་ནས་སྤྱོད་འཇུག་གི་ནང་གསུངས་ཏེ་ཡོད་དེ་ནོག་ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། གསུངས་སུ་འདུག་བ་ལེ། འོ་ད་དེ་ནས་ང་དང་ཅི་གསུངས་ཏེ་ནོག་ཞུ་མཁན་པོ་ཅིག་འོ་ད་ང་དང་ཁོང་ཁྲོ་ལངས་ཏེ་ང་དང་དོན་དག་སྒྲུབ་ཅེས་ལ་མ་ན་ཕན་ན་མ་ནོག་ཟེར་མཁན་པོ་གསུངས་ཏེ་ནོག་ད། ད་དེ་ག་ན་འོ་ད་ང་དང་མི་ཚང་མ་དཀའ་ངལ་བར་དོ་ཆེ་ཤོས་ཤིག་ང་དང་ཅི་ནོག་ཟེར་ན། ཁོང་ཁྲོ་ཡོངས་ཏེ་ཨེ་ནས་དེ་ག་ན་ཨེ་ནས་ང་དང་ད་ལས་མི་འདྲ་མི་འདྲ་བཅོ་མཁན་པོ་ཅིག་ཨེ་ནས་དེ་ག་ན་ང་དང་མ་མཐུན་པ་ཡོང་ཅེས། མ་འཆམས་པ་ཡོང་ཅེས། འོ་འཛིང་མོ་ཆ་ཅེས། འོ་ད་དེ་ནས་ང་དང་གཅིག་ནང་གཅིག་འཁྲུག་ཤེས། ད་ང་དང་མི་གཅིག་ནང་གཅིག་ཡིན་ན་ཡང་འདྲ། གྲོང་པ་གཅིག་ནང་གཅིག་ཡིན་ན་ཡང་འདྲ། ཡུལ་གཅིག་ནང་གཅིག་ཡིན་ན་ཡང་འདྲ། རྒྱལ་ཁབ་གཅིག་ནང་གཅིག་ཡིན་ན་ཡང་འདྲ། དོན་དག་ང་དང་དེ་ཚང་མ་བརྟག་དཔྱད་བཅོས་ཏེ་དེ་ཚང་མའི་རྒྱུ་རྐྱེན་པོ་ང་དང་བཙལ་ཏེ་ཁྱོང་མཁན་པོ་ཅིག་ཨེ་ནི་དེ་ཚང་མའི་རྒྱུ་རྐྱེན་པོ་ཁེ་དེ་ན་ང་དང་ཁོང་ཁྲོ་ཡིན་ཀྱག་ལེ། སོང་པ་སང་ན་ད་དེ་རིང་ཡིན། འོ་ང་དང་ཨི་ཤོ་ལོ་ཀ་གཉིས་པའི་ནང་ཁོང་ཁྲོ་ལངས་ཏེ་ང་དང་དོན་དག་སྒྲུབ་ཅེས་ལ་མ་ན་ཕན་ཅེས་མི་རུག་གསུངས་ཏེ་ནོག་ད། དོན་དག་སྒྲུབ་ཅེས་ལ་ཕན་ཅེས་མེད་པར་མ་ཟད་ཁོང་ཁྲོ་ལངས་ཏེ་ང་དང་དོན་དག་སྒྲུབ་ཅེས་ལ་གནོད་འདུག་མོལ་ཏེ་ནོག་ཨེ་ནི་དོན་དག་སྒྲུབ་ཅེས་ལ་གནོད་དང་མ་ཟད་ཁོང་ཁྲོ་ལངས་མཁན་པོ་ཅིག་ལངས་ཏེ་སྟིང་ན་ཨེ་ནི་ག་ཁོང་ཁྲོ་ལངས་མཁན་ནི་མི་ཁོ་རང་ངང་ཨེ་ནི་ད་རུང་ཧ་ལེ། འོ་དེ་ནས་ཕུགས་ལ་ཡང་འོ་དེ་ནས་སྡིག་པ་མི་དགེ་བ་བསགས་ཅེས་ཤིག་གནས་སྐབས་སུ་ཡང་འོ་དེ་ནས་གཉིད་མི་ཡོང་ཅེས་དང་སེམས་ལ་བདེ་བ་མི་ཡོང་ཅེས་དང་སེམས་ལ་བདེ་བ་ཉམས་སུ་མྱོང་མི་ཐུབ་མཁན་ཅིག་འོ་ད་འདི་ཟུག་གི་སྐྱོན་མང་པོ་ཞིག་དང་ལྡན་ཏེ་ཡོད་ན། ད་ང་དང་ཁོང་ཁྲོ་ཡོངས་ཏེ། འོ་ད་ཅི་ཕན་ཐོགས་འདུག་ཟེར་ཏེ་ནོག་ད། ད་ཡིན་ན་ཡིན་ནོག་ག་ལེ། བདེན་པ་ནོག་ང་དང་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་ཏེ། འོ་ད་ཁོང་ཁྲོ་ལྟ་བུའི་སྡིག་པ་མེད་ཟེར་ཨི་ཟུག་གི་ང་དང་གསུང་མང་པོ་ཡོད་ནོག་ད་ང་དང་ཚང་མ་སང་སྡིག་པ་ཆེ་ཤོས། ཧ་ལེ། འོ་ད་ང་དང་ཡང་ཡང་འཁོར་རིན་ཅིག་ཡང་ཡང་ཡོང་མཁན་པོ་ཅི་ནོག་ཟེར་ན་ང་དང་ཁོང་ཁྲོ་ཡིན་ཀྱག་ད། ད་ཡིན་ན་སུ་ཡི་ཁོང་ཁྲོ་སྤང་དགོས་ས་ནོག་ཁོང་ཁྲོ་རྒྱལ་ལ་མ་ནོག་ཁོང་ཁྲོ་སྡིག་པ་ནོག་ཟེར་མཁན་པོ་ང་དང་ཚང་མས་གསུང་ང་ནོག་མི་བླ་མ་སྐྱེས་བུ་དམ་པ་ཚང་མས་མོལ་ལིན་འཇུག་ག་ནོག་ད་ང་དང་སང་དོན་ཡིན་ནོག་པ་བསམ་བྱ་ཞིག་མ་གཏོགས་ག་ཟུག་ཡིན་ནོག་ཟེར་མཁན་པོ། འོ་དེ་ནས་ང་དང་སེམས་གཏིང་ལ་མ་ཤེས་ན་ཡོད་པ་སང་ན་ཡིན་ནོག་བསམ་ཡིན་བསམ་ཡིན་ཅིག་ཡིན་ནོག་ཟེར་ཡིན་ཟེར་ཡིན་ཅིག་ཡང་ཁོང་ཁྲོ་ལངས་ཆ་ལ་ང་དང་འོ་དེ་ན་ནང་ཙོགས། སྔན་མ་ཙམ་ཞིག་ང་དང་ག་གསུང་ཆོས་ཆོས་མ་སྦྱངས་ན་སྐབས་ལ་ག་ཟུག་ཞིག་ཡོད། ཡང་ཆོས་སྦྱངས་ཏེ་སྟིང་ན་དེ་ན་ཡང་ཁོང་ཁྲོ་ཙོགས་ད་རུང་མ་ན་དེ་ག་འགྱུར་བ་མ་ཐེབས་ས་འདུག་ན། ཨེ་ནི་ང་དང་ཁོང་ཁྲོའི་སྐྱོན་པོའམ་ཁོང་ཁྲོའི་ཉེས་དམིགས་པོ་ང་དང་མ་མཐོང་ང་ནོག་ཨ་ལ། ད་བདེན་པའི་མ་མཐོང་ང་ཀྱག་ཁ་ན་ད་ཟེར་ཀྱག་ཁོང་ཁྲོ་རྒྱལ་ལ་མ་ནོག་ཁོང་ཁྲོ་སྡིག་པ་ཡིན་ནོག་འོ་དེ་ནི་ཁོང་ཁྲོ་ལངས་ཏེ་ང་དང་དོན་དག་འགྲུབ་པ་མ་ནོག་ཟེར་ཡིན་ཟེར་ཡིན་ཅིག་སེམས་སི་ནང་ཧྲིབ་ཧྲིབ་ཧྲིབ་རེ་འཁོར་བཏང་ཀྱག་ཡིན་ནས་ཀྱང་སེམས་སི་གཏིང་ང་མ་ཤེས་ན་ཡོད་པ་སང་ན་ཨེ་ནི་ང་དང་ཁོང་ཁྲོ་ཡང་ཡང་ལངས་སེ་འདུག་ཅེས། ཁོང་ཁྲོ་ལངས་ཤེས་པོ་དེ་ཙམ་ཞིག་ཅང་སྐྱོན་ཆེན་མོ་མེན་མཁན་གྱི་ཙོགས་ཤིག་ང་དང་ཚོར་ཏེ་ཨེ་ནི་ང་དང་ཚང་མས་ད་ངེད་ཅག་གཟིགས་སང་། ཧ་ལས་ཡང་མི་ཡ་མཛུ་གུ་མ་བཙུགས་ག་ང་དང་རང་ནང་རང་གཟིགས་སང་ཡ། སྔ་ཏོག་ན་ཕི་ཏོག་ཚུགས་པ་ཁོང་ཁྲོ་ཙམ་ཞིག་ཡོང་ང་ན། དེ་ཁོང་ཁྲོ་ལངས་མཁན་པོ་བཞག་སྟེ་ང་དང་དོན་དག་སྒྲུབ་ཅེས་ལ་ཕན་ཐོགས་ཨ། ཡ་མི་ནང་མཐུན་ལམ་བདེ་མོ་ཡོང་ཅེས་ལ་ཕན་ཐོགས་ཨ། ཡ་རང་གི་ཕྲུ་གུ་ཀུན་ན་མཉམ་པོ་འོ་དེ་ནས་དགའ་ཞིང་སྐྱིད་ཅིང་འདུག་ཅེས་པོ་ཕན་ཐོགས་ཨ། མེད་ཀྱག་ལེ། ཕན་ཐོགས་རྩ་བ་ཉིད་ནས་མེད་ཀྱག་བདེན་པའི་ང་ཏང་བརྟག་དཔྱད་བཅོས་ཏེ་ང་ཏང་བསམ་བློ་བཏང་སྟེ་དེ་ཀ་ང་ཏང་བདེན་པ་རྣམ་དཔྱོད་ཅིག་བཀོལ་ཤེས་མཁན་ཅིག་ཡིན་ན་ཕན་ཐོགས་རྩ་བ་ཉིད་ནས་མེད་མཁན་པོ་ང་ཏང་ར་འཕྲོད་ཅེས་ནོག་ད་ལེ། དཔེར་ན་ང་ཏང་ནང་ཅིག་གི་ནང་ཨ་བ་ལེ་སྲོན་ཅན་ཅིག་ཡོད་འགྲོ། ཡ་ཨ་མ་ལེ་སྲོན་ཅན་ཅིག་ཡོད་འགྲོ། དག་ས་ཚག་པ་ང་ཏང་ད་ཧ་ལེ་ཕྲུ་གུ་ལ་རྒྱལ་ལ་བཅོས་བཅོས་བདེན་པའི་ཨ་མའི་སྤེད་སེམས་གཏིང་ནས་རྒྱལ་ལ་བཅོན་བཅོན་ཅིག་ཡང་ཧྲོ་ཁོང་ཁྲོ་མང་ཉུང་ཅིག་ལངས་ཏེ་ཨེ་ནི་ཕྲུ་གུ་ལ་ཁ་ངན་ཚིག་ངན་རེ་ཤོད་རན་པོ་ཅིག་ཕྲུ་གུ་ནི་སེམས་ལ་ཙམ་ཞིག་ང་ཏང་ཕོག་འདུག་དོན་དག་ཕ་མ་ནང་ཕྲུ་གུ་མི་མཐུན་པ་ཆ་ཅེས་པོ་སུས་བཅོ་རུག་ཧྲོ་ཁོང་ཁྲོ་མ་ལངས་སར་བདེ་མོ་བཅོས་ཏེ་སྤེ་ར་ཟེར་རན་ཅིག་བདེ་མོ་བཅོས་ཏེ་འདུག་ན་ཨེ་ནི་ང་ཏང་དེ་མ་མཐུན་པ་དང་མ་འཆམས་པ་ཡོང་ང་མི་རུག་ག་ལེ། འོ་ད་མནའ་མ་ནང་བུ་ཚ་ཨ་མ་ནང་མནའ་མ། འོ་ད་དེ་ཚང་མ་མ་མཐུན་མ་འཆམས་འཛིང་མོ་བཏང་སྟེ་གཅིག་ནང་གཅིག་ག་ཟེར་རྒྱུ་བཏང་ཅེས་པོ་གཙོ་བོ་རྒྱུ་རྐྱེན་གཙོ་བོ་ཁྱེར་ཏེ་ན་ང་ཏང་ཅི་ཡིན་ཀྱག་ཟེར་ན་ཧྲོ་ཁོང་ཁྲོ་ཡིན་ཀྱག་ད། སོང་པ་སང་ན་འོ་ད་ང་ཏང་ཧྲོ་ཁོང་ཁྲོའི་ཉེས་དམིགས་ཧ་གོ་སྟེ་ཧྲོ་ཁོང་ཁྲོ་འོ་སྤང་དགོས་ཤེས། ཧྲོ་ཁོང་ཁྲོ་ཙམ་ཉན་ཡོང་མི་བཅུག་ཅེས་སི་ཐབས་ལ་བརྩོན་དགོས་ཤེས་པོ་ང་ཏང་མ་ཁག་ཅན་ནོག་ཡང་མི་རིགས་གཅིག་གིས་ཧ་མ་གོ་བ་ཧྲོ་ཁོང་ཁྲོ་ལངས་ན་རྒྱལ་ལ་འདུག་བསམ་མཁན་ན་ཡོང་ཡོད་ཀྱག་ཅི་ཟེར་ན། ང་ཁོ་ཧྲོ་ཞིག་བསྟན་པ་སང་ན་ངའི་དོན་དག་པོ་འགྲུབ་འདུག་བསམ་མཁན་ཅིག་ངའི་ལས་པོ་མ་འགྲུབ་པ་འདུག་ཧྲོ་ཁོང་ཁྲོ་ཡོང་བསམ་ང་ཁོ་ང་ཧྲོ། བར་བར་ལ་འོ་ཟུག་རེ་རེ་གཉིས་གཉིས་མང་ཉུང་རེ་ཡོང་ང་འགྲོ་ད་ཕུགས་ལ། ག་ཉེ་རང་དོན་དག་ཆུང་ངུ་ཅིག་འགྲུབ་སྟེ་ཡོད་ན་ཡང་མི་ངུ་ནི་ཉེ་རང་མི་མ་བཙོག་པོ་ཞིག་མཐོང་སྟེ། ཉེ་རང་མི་སྲོན་ཅན་ཅིག་མཐོང་སྟེ། འོ་ཉེ་རང་མི་བདེན་པའི་བཟང་པོ་ཡ་རབས་བཟང་སྤྱོད་ལྡན་མཁན་ཅིག་མེན་མཁན་པོ་མཐོང་སྟེ་གནས་སྐབས་སུ་དོན་དག་ཆུང་ངུ་ཅིག་འགྲུབ་སྟེ་ཡོད་ན་ཕུགས་ལ་དེ་འོ་ཁྱེར་ཏེ་ན་ཉེ་རང་གནོད་དེ་ཡོད་ཀྱག་ང་ཏང་ཚང་མ་གནོད་དེ་ཡོད་ཀྱག་བར་བར་ལ་ང་ཏང་མི་མང་པོ་ཞིག་ཡང་མ་ཤེས་ས་ཧྲོ་ཁོང་ཁྲོ་དོན་དག་འགྲུབ་ཅེས་ལ་ཕན་མཁན་ཙོགས་ཤིག་ང་ཏང་མཐོང་མཁན་ནང་རེ་ཟུང་ང་ཏང་ཡོད་དེ་ནོག་ལེ། རྣམ་དཔྱོད་མེད་ཧ་མ་གོ་མཁན་ནི་མི་རེ་དེ་ཟུག་ང་ཏང་ཡོང་ཅེས་ནོག་ལེ། སོང་པ་སང་ན་ད་དེ་རིང་ང་ཏང་སློབ་ཚན་པའི་ནང་འོ་ད་ཧྲོ་ཁོང་ཁྲོ་ལངས་ཏེ་འོ་དོན་དག་འགྲུབ་པ་མ་ནོག་དོན་དག་འགྲུབ་ཅེས་ལ་ཕན་ན་མ་ནོག་དེར་མ་ཟད། ཨེ་ནི་ང་ཏང་ཧྲོ་ཁོང་ཁྲོ་ལངས་ཤེས་པོ་ཅང་རང་ཕུང་ཅེས་ཤིག་རྒྱུ་ཞིག་མ་གཏོགས་འོ་རང་དེ་ནས་དེ་ག་ན་ང་ཏང་མིང་ཆེན་མོ་ཆ་ཅེས་ཐོབ་གོ་ས་ཐོབ་ཅེས་མཐོན་པོ་མཐོན་པོ་ཐོབ་ཅེས་རྒྱལ་ལ་ཡོང་ཅེས་ཀྱི་ཅང་རྒྱུ་རྐྱེན་ཅིག་མ་ནོག་གསུངས་ཏེ་ནོག་ད། ད་དག་ས་ང་ཏང་ཤོ་ལོ་ཀ་ཚིག་པའི་ནང་ཅི་གསུངས་སུ་འདུག་ཟེར་ན། སྟོབས་བྲལ་མི་ཡི་ཁྲོས་ཅི་ཕན་གསུངས་སུ་འདུག་ག་ལེ། ག་མི་ཞིག་ག་སྟོབས་ཤུགས་དབང་ཐང་ཅང་མེད་ན། ད་ཁོས་ཁོ་རང་ང་དོན་དག་སྒྲུབ་ཅེས་ལ་མི་ཧྲོ་ཁོང་ཁྲོ་ལངས་ཏེ་ཧྲོ་ཁོང་ཁྲོ་སྟན་ཏེ་ཅང་ཕན་ན་མ་ནོག་གསུངས་ཏེ་ནོག་ཧ་ལེ་སྟོབས་དང་བྲལ་བའི་མི་ཞིག་གིས་རང་གི་དོན་དག་སྒྲུབ་ཅེས་ལ་མི་ཧྲོ་ཁོང་ཁྲོ་ལངས་ཏེ་ཁོའི་དོན་དག་སྒྲུབ་ཅེས་ལ་ཕན་ན་ནོག་ག་ཟེར་ན་རྩ་བ་ཉིད་ནས་ཕན་ན་མ་ནོག་ཁོ་ཁོ་རང་ཅང་ནུས་པའམ་སྟོབས་ཤིག་ཡང་མིན་ན་ཁོ་དེ་ཙམ་ཞིག་པ་ཝར་ཞིག་ཅང་ཡོད་མེད་པ་སང་ན། ཨ་ནི་ཁོ་ཁོ་རང་ཧྲོ་ཁོང་ཁྲོ་ལངས་སེ་འདུག་ན་འདུག་ཅང་ཁོ་རང་ཅི་ང་ཏང་ཅིས་ནོ་སྐྱག་ཅ་ཟེར་མེད་ད། ང་ཏང་འོ་དོ་ག་ཆ་ནོག་ཟེར་ན་སྟོབས་བྲལ་མིས་མི་གཞན་ལ་ཧྲོ་ཁོང་ཁྲོ་ལངས་ན་ཁོ་རང་ཁོ་རང་དེ་ནས་ལངས་སེ་འདུག་ཡོད་ཀྱག་ཅང་ཕན་ན་མ་ནོག་དཔེར་ན་འདི་ང་ལོ་རྒྱུས་ཤིག་ཡང་མིན་ན་དཔེ་མ་བདེ་མོ་ཞིག་ཡོང་ནོག་སྔར་དེ་ནས་བོད་ལ་ང་ཏང་སྡེ་པ་གཞུང་ཟེར་པོ་ཅིག་ད་ང་ཏང་བོད་དི་གོར་མེན་པོ་སྲུལ་མཁན་པོ་ལ་ང་ཏང་མིང་གོ་སྡེ་པ་གཞུང་སྡེ་པ་གཞུང་ཟེར་ནོག་ལེ། དཔེར་ན་དག་ས་ང་ཏང་ནི་གོར་མེན་ཨིན་ཌི་ཡ་ཟེར་མཁན་ནང་ཙོགས་ལ་ཨེ་ནི་ག་བོད་གཞུང་སྡེ་པ་གཞུང་ཟེར་ནོག་ད་བོད་དི་གཞུང་པོ་ལ། ཡོད་པ་སང་ན་ཨེ་ནི་ང་ཏང་སྡེ་པ་གཞུང་པོ་ཁྱེར་ཏེ་ན་བོད་དི་རྒྱལ་ས་དེ་ནི་ལྷ་སའི་ནང་ཡོད་པ་སང་ན། ཧ་ལེ་ང་ཏང་པོ་ཏ་ལ་ནང་ཡོད་པ་སང་ན། ཨེ་ནི་ལྷ་སའི་ནང་ཡོད་མཁན་ནི་ག་ཨ་པི་ལེ་ཞིག་ག་ད་ཁོ་རང་དོན་དག་མ་འགྲུབ་བམ་ཡང་མིན་ན་སྡེ་པ་གཞུང་གིས་ཁོ་ཅི་ཁྲལ་ཐུད་ཙོགས་ཤིག་ཡང་མིན་ན་ག་ཟུག་ཞིག་ཅི་རྐྱེན་བཅོས་ཏེ་ན་ཁོ་པད་ཧྲོ་ལངས་ཏེ་ཀྱག་ད། ཁོ་ཨི་ཙམ་ཧྲོ་འོངས་ཏེ་ཀྱག་སྡེ་པ་གཞུང་ང་ཨི་སྡེ་པ་གཞུང་གིས་ང་ཞ་ཨི་ཙམ་བཙོག་པོ་བཅོས་བསམ་མཁན་ཅིག་ད་ཁོ་རང་དོན་དག་ཅི་དོན་དག་ཡིན་ན་ཡང་དོན་དག་ཁོ་སྡེ་པ་གཞུང་ང་པད་ཁྲོས་ཏེ་ཀྱག་ད་མ་ན། སྡེ་པ་གཞུང་ཟེར་པོ་གཞུང་སྡེ་པ་གཞུང་ཟེར་པོ་ཅིག་ཁོ་མིང་པོ་ཁོ་རང་ཚོར་རན་པོ་ཅིག་ཁོ་སེམས་པ་ཟུབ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 ་པད་གདོང་པ་དམར་པོ་སོང་སྟེ་པད་ང་ཏང་འདར་འདར་རེད་ཀྱག་ད། ཕོ་བྲང་པོ་ཏ་ལ་ངུ་མཐོང་ཨན་པོ་ཅིག་ཁོའི་པད་སེམས་ནང་ལ་པད་ང་ཏང་ཟོང་ཆ་མེད་ན་མེ་འབར་རེད་ཀྱག་ད། ཡིན་ན་ཁོ་རང་ནུས་པ་ཅང་ཡོད་མེད་ཀྱག་ལེ། འོ་གྲོང་པ་པད་ཉམ་ཆུང་ཐབས་ཤག་ཅིག་གི་ཨ་པི་ལེ་ཞིག་ཡིན་པ་སང་ན་ཁོ་སྡེ་པ་གཞུང་ཟེར་ཏེ་ན་གོར་མེན་པོ་སོང་པ་སང་ན་གོར་མེན་ལ་ཁོ་ཙམ་ཞིག་ཧྲོ་ཁོང་ཁྲོ་ལངས་ན་ཡང་གོར་མེན་ལ་ཅང་ཁོ་ཁོའི་ཁ་ན་ཅང་ཁྱད་སླེབས་ཅེས་ཅང་མེད་ཀྱག། ཡིན་ན་ཁོ་རང་ཧྲོ་ཁོང་ཁྲོ་ལངས་སེ་ཁྲོ་ཟིན་འདུག་ཀྱག་པད་མ་ན། ད་ཁོའི་བསམ་བློ་ལ་ཅི་བསམ་མེད་ཀྱག་ཉན་ན། ཨི་སྡེ་པ་གཞུང་པོ་ངས། འོ་ད་པད་ཏག་ཏག་ཅིག་ནས་བཅོན་བསམ་མཁན་པོ་ཡོད་ཀྱག་ད། པད་ཨི་སྡེ་པ་གཞུང་ང་ངས་ང་ཉན་ཏེ་ང་ནུས་པ་ག་ཡོད་པིན་ན། ཨི་སྡེ་པ་གཞུང་ང་ངས་བདེན་པའི་ངས་ཁོ་ང་བཟོ་ལྟ་ཞིག་ཨེ་ནི་བཟོན་བཅོན་བསམ་སྟེ་ཨ་ཟུག་ཡོད་ཀྱག་ད་ཡོང་ཆ་མེད་ན་སེམས་ང་དང་མི་མ་མཐུན་མཁན་ཅིག་ཡིན་ན། མ་འཆམས་མཁན་ཅིག་རང་མ་འགྲིག་མཁན་ཅིག་ཡིན་ན། ལྟོས་ངས་ཁོ་ངས་ཡིན་ནི་ང་པད་མི་འདྲ་ཅེས་ངས་གནོད་སྐྱེལ་ཡིན་བསམ་མཁན་ཅིག་གི་བསམ་བློ་ཞིག་ང་དང་ཡོང་ང་ནོག་ཨ་ལེ། ད་ཡོད་པ་སང་ན་འོ་དེ་ཨ་པི་ལེ་ཨ། འོ་ད་སྡེ་པ་གཞུང་ང་ཁྲོས་ཏེ་མི་ཚེ་སྒོམ་དོ་སྡེ་པ་གཞུང་ང་ཁྲོས་ཏེ་ད་ཁོ་སྡེ་པ་གཞུང་ང་གནོད་སྐྱེལ་ཡིན་བསམ་པའི་བསམ་བློ་ཡོད་ཀྱག་ད་པད་ཁོ་རང་། ཞག་ཞིག་ན་ཞག་ཞིག་ཨ་པི་མ་ན་དེ་ན་སྡེ་པ་གཞུང་ང་ཧྲོ་ཁོང་ཁྲོ་ལངས་ཏེ་ཧྲོ་ཁོང་ཁྲོ་མ་ཤི་ཡ་ཨ་པི་གྲོངས་ཀྱག་ད། སྟིང་ན་ང་དང་ལོ་རྒྱུས་སི་ནང་ཟེར་ཅེས་ལ་འོ་དེ་ཨ་པི། ད་ཁོ་སྡེ་པ་གཞུང་ང་གནོད་ཅ། སྡེ་པ་གཞུང་ང་གནོད་པ་སྐྱེལ་ནས་སྡེ་པ་གཞུང་ང་ཁོའི་པད་ལ་ཞིག་བཙོག་པ་བཅོན་བསམ་སྟེ་ཡོད་པ་སང་ན། ཨེ་ནི་བོད་གཞུང་གི་ད་ང་དང་ཧ་ལས་གཞུང་གི་ད་བོད་གོར་མེན་གི། ཨེ་ནི་ང་དང་སྡེ་པ་གཞུང་གི་ད་ག་ལས་ཁུངས་གི་གཡས་གཡོན་དེ་ན་ཨ་ཟུག་ཞིག་ཡང་ཨ་ཟུག་གི་ནང་ང་དང་ཕོ་བྲང་པོ་ཏ་ལའི་གཡས་གཡོན་ཅིག་ཡིན་ན། སྣམ་བུ་ཞིག་གི་ནང་མུག་པ་ཞིག་ག་སྐྱེས་ཏོག་ཟེར་ནོག་ཨ་ལེ། ད་མུག་པ་ན་སྣམ་བུ་ཨ་ན་སྐྱེས་ཏེ་ད་སྣམ་བུ་ཙ་པིག་ཟོས་ཀྱག། ད་དོན་དག་སྡེ་པ་གཞུང་ང་ཅང་མ་གནོད་ཀྱག་ཁོ་རང་ང་གནོད་ཀྱག་ད་ལེ། སྡེ་པ་གཞུང་ང་ཁྲོས་ཏེ་ཨི་ཟུག་མ་བཅོས་པིན་ན་ཁོ་རང་སྐྱེ་བ་སྟིང་མ་མིའི་ལུས་རྟེན་བཟང་པོ་ཐོབ་ཅེས་སི་ང་དང་རེ་བ་དང་ང་དང་ཨ་ཟུག་ཡོད་ཀྱག་ཨ་ལེ། ད་འོ་དེ་ཧྲོ་ཁོང་ཁྲོ་ལངས་པ་སང་ན་འོ་དེ་བཞག་སྟེ་ཨེ་ནི་ཁོ་ཁྱེར་ཏེ་ན་འོ་ད་དེ་ནི་འོ་དེ་སྣམ་བུའི་ནང་མུག་པ་ཞིག་ག་སྐྱེ་བ་ལེན་ཀྱག་ཟེར་ནོག་ད། འོ་ད་ང་དང་ཚང་མ་ཡང་། འོ་རང་ཁྱིམ་མཚེས་རང་མཉམ་ན་མཉམ་ན་ཁྱིམ་མཚེས་གཉེན་དྲུང་པོ། འོ་དེ་ན་ཙོགས་ལ་ཕ་མིང་བུ་སྲིང་། འོ་དེ་ན་ཙོགས་ལ་ང་དང་དེ་ནི་སུ་དང་སུ་ཞིག་ཡིན་ན་ཧྲོ་ཁོང་ཁྲོ་ལངས་ཏེ་དེ་ཧྲོ་ཁོང་ཁྲོ་ནམ་ཡང་སེམས་ནང་ཁུར་ཏེ་འདུག་ན་ཁོ་ངས་གནོད་པ་སྐྱལ་ཡིན་ཟེར། འོ་ད་ཐ་རས་དེ་ཧྲོ་ཁོང་ཁྲོའི་ཉེས་དམིགས་པོ་འདོན་བྱས་ཏེ་འོ་དེ་ང་དང་མ་མཐུན་མ་འཆམ་སེ་མི་ཞིག་ག་འོ་དེ་ག་ལ་སེ་ཨ་པི་སྡེ་པ་གཞུང་གི་སྣམ་བུའི་ནང་འོ་མུག་པ་སྐྱེ་མཁན་ནང་ཙོགས་ལ་ང་དང་ཁོང་ང་འོ་དེ་གཡས་གཡོན་རེ་བ་ཁོང་ང་མང་ཉུང་རེ་ད་རྩ་གནོད་པ་ད་དེ་ཙམ་ཆེན་མོ་ཅང་སྐྱལ་ལ་ངེས་མ་ཉེ་ར་མེད་ཀྱག་ད། འོ་ད་དེ་ངོ་སེ་ས་བི་ལི་རིགས་ཙོགས་རེ་ཡང་མེད་ན་འབུ་ཚིགས་རེ་ཙོགས་རེ་སྐྱེས་ཏེ་ཨེ་ནི་ཁོང་ང་ད་དེ་གྲོང་པ་མང་ཉུང་རེ་གནོད་པ་མང་ཉུང་རེ་ཅོ་མཁན་ཅོད་ཀྱག་ད་དེ་ཙམ་ཞིག་ཅང་ཁྱད་ལས་པ་མེད་ཀྱག། སོང་པ་སང་ན། འོ་ད་བར་བར་ལ་ང་དང་ཡང་དགེ་བ་མང་པོ་ཞིག་བསགས། ཡང་མ་ཤེས་པའི་ཀ་གཞན་ལ་ཧྲོ་ཁོང་ཁྲོ་ལངས་ཏེ། འོ་དེ་ནས་འོ་ཟུག་ཞིག་བྱུང་ན་དག་ས་དེ་ན་འདུག་བ་ལ། སྟོབས་བྲལ་མིས་ཁྲོས་ཅི་ཕན། ག་མི་སྟོབས་ཤུགས་མ་ན་མེད་མཁན་ཅིག་ཨེ་ནས་ཨ་འོ་ཞིག་མི་ཧྲོ་ཁོང་ཁྲོ་ལངས་ཏེ་ཁོ་ཁྲོས་ཏེ་འདུག་ན། ཅང་ཨ་མི་ལའང་གནོད་ད་མ་ནོག། ཁོ་རང་ང་གནོད་ད་ནོག་གསུངས་ཏེ་ནོག་ད། སོང་པ་སང་ན་དོན་དག་ང་དང་སྟོབས་མེད་མཁན་ནུས་པ་མེད་མཁན་ནི་མི་ཞིག་གིས་རང་གི་དོན་དག་སྒྲུབ་བྱ་སའི་དོན་དག་མི་གཞན་ལ་ཧྲོ་ཁོང་ཁྲོ་ལངས་ན་ཅང་ཕན་ཐོགས་མི་རུག། དུ་བ་སང་ཧྲོ་ཁོང་ཁྲོ་མ་ལངས་པའི་སྒོ་ན་དོན་དག་སྒྲུབ་བྱ་ལ་བརྩོན་དགོས་འདུག་མ་གཏོགས། ཁྱེད་རང་རང་གི་དོན་དག་པོ་སྒྲུབ་བྱ་སའི་དོན་དག་བསམ་བློ་བཏང་སྟེ་ཨེ་ནི་གཞན་མིའི་ཧྲོ་ཁོང་ཁྲོ་བསྟན་ན་ཧྲོ་ཁོང་ཁྲོ་ལངས་ན་དེ་ག་ན་ཁྱེད་རང་དོན་དག་སྒྲུབ་བྱ་ལ་ཅང་ཕན་ཐོགས་ཡོང་ང་མ་ནོག་གསུངས་སོ། ད་ག་ཟུག་བདེ་མོ་གསུངས་སོ། ད་བདེན་པས་ལ་ང་དང་བསམ་བློ་བཏང་ཤེས་ན། ད་དེ་ཚིག་གཉིས་པའི་ཁ་ན། སྟོབས་ལྡན་དོན་ལ་ཁྲོ་ཅི་དགོས། གལ་ཏེ་ཁྱེད་རང་ལས་ཅི་དང་ཅི་ཞིག་གང་འོ་ནུས་པ་དང་པ་ཝར་དང་འོ་དེ་ནས་ཁྱེད་རང་སྟོབས་དང་ཅི་ཅི་ཚང་མ་ཡོད་ན། ཁྱེད་རང་དོན་དག་པོ་འགྲུབ་སྟེ་ཡོང་ང་ནོག། ཁྱེད་རང་ཧྲོ་ཁོང་ཁྲོ་ལངས་དགོས་ཤེས་ཅི་འདུག། ཧ་ལས་སྟོབས་དང་ལྡན་པའི་མི་ཞིག་ཡིན་ན་དོན་དག་སྒྲུབ་བྱ་ལ་ཁྲོ་ཁོང་ཁྲོ་བསྟན་དགོས་ཤེས་ཅང་མེད་ཀྱག། ཁྲོ་དགོས་ཤེས་ཅང་མེད་ཀྱག། ཅི་ཟེར་ན་ཁྱེད་རང་དེ་དོན་དག་པོ་སྒྲུབ་བྱ་སའི་ནུས་པ་ཡོད་ཀྱག། སྟོབས་ཡོད་ཀྱག། ཤུགས་ཡོད་ཀྱག། དབང་ཡོད་ཀྱག། ཨེ་ད་ཧྲོ་ཁོང་ཁྲོ་ཅི་བས་ལངས་སྲིད། འོ་ད་ག་ཟུག་ལོ་ཇིག་ནང་མཉམ་པོ་ཨི་བསླབ་བྱ་ཀུན་ཁྱེར་ཏེ་ན་ང་དང་ཧྲོ་ཁོང་ཁྲོའི་ཉེས་དམིགས་པོ་འོ་ད་ང་དང་ནང་པའི་གཞུང་ཀུན་ནི་ན་ག་ཟུག་བདེ་མོ་གསུངས་སྲིད་ད་ལེ། བདེན་པའི་དང་དེ་རིང་དུས་ཚོད་ལ་སའེན་ཊིསི་མཁས་པ་ཕྱི་རྒྱལ་མཁས་པ་ཡོན་ཏན་དྲག་པོ་དྲག་པོ་ཟེར་མཁན་ཀུན་ནི་ང་ཏི་ཨི་བསླབ་བྱ་ངོ་ཐོག་མཁན་པོ་ཅིག་ཨི་ནང་པའི་མི་ཀུན་ལ་ཨི་ཟུག་བསམ་བློ་རེ་ག་ན་འཁོར་བའི་ནས་ག་ཟུག་གི་ཡོངས་པའི་ནས་ཨི་རྣམ་དཔྱོད་པོ་ག་ཟུག་ཡོང་སོང་པ་སང་ན་ང་དང་ནང་པའི་སངས་རྒྱས་བཅོམ་ལྡན་འདས་དང་ཨེ་ནི་ཁོང་གི་སློབ་མ་ ཨོ་པཎྜི་ཏ་ཚང་མས་ལོ་བརྒྱ་ཕྲག་མང་པོ་བརྟག་དཔྱད་མཛད་དེ་ཨི་ཀུན་ལ་ང་ཏང་རི་སར་ཆ་ཙོགས་ཅོ་བ་མཛད་དེ་ཨེ་ནི་ང་ཏང་མདུན་ལ་ཁྱོངས་ཏེ་ནོག། ང་ཏང་ཨོ་དོ་ཧ་མ་གོ་བ་ལུས་ཏེ་ཡོད་དེ་ནོག་ལ། བདེན་པའི་ཡིན་ནོག། ད་ང་ཏང་སྤྱོད་འཇུག་ཀུན་ནི་དོན་དག་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྐུ་ཚེ་གང་མ་དཀའ་ངལ་བར་དོ་བརྒྱབ་སྟེ་གཞུང་ཚང་མ་གཟིགས་ས་མཛད་དེ་ཨེ་ནི་ང་ཏང་མདུན་ལ་ཕྱག་དཔེ་རྩོམ་མ་མཛད་དེ་ང་ཏང་མདུན་ལ་བོར་ཏེ་སྐྱོད་དེ་ནོག། ཞལ་ཆེམས་ཀུན་ཙོགས་ད། ང་ཏང་དེ་ཀུན་ཧ་མ་གོ་བ་དེ་ན་ས་ཐལ་བ་ནང་ཁང་པ་དེ་ནི་ནང་རྐྱང་འདྲེས་སེ་འདུག་པ་སང་ན་ཨེ་ནི་ད་ང་ཏང་ཆོས་སྤྱོད་ཟེར་ར་ནོག། ད་ཅོ་རུ་བ་ད་ཆོས་ཅོ་རུ་བ། སོང་བ་ལེ་ད། སྟོབས་ལྡན་མི་ཡིས་ཁྲོས་ཅི་ཕན། སྟོབས་ལྡན། སྟོབས་བྲལ་མི་ཡིས་ཁྲོས་ཅི་ཕན། སྟོབས་ལྡན་དོན་ལ་ཁྲོས་ཅི་དགོས། ཨོ་སྟོབས་དང་བྲལ་བའི་སྟོབས་མེད་མཁན་ནི་མི་ཞིག་གིས་ནི་རང་དོན་དག་སྒྲུབ་བྱ་ལ་ཅང་ཧྲོ་ཁོང་ཁྲོ་ལངས་ཏེ་ཙམ་ཞིག་བཅོས་ན་ཡང་དོན་དག་སྒྲུབ་བྱ་ལ་ཕན་ན་མ་ནོག། ག་སྟོབས་ལྡན་ནུས་པ་ཚང་མ་ཡོད་མཁན་ནི་མི་ཞིག་གིས་ནི་དོན་དག་སྒྲུབ་བྱ་ལ་ཧྲོ་ཁོང་ཁྲོ་བསྟན་དགོས་ཤེས་ཁོ་རང་མེད་ཀྱག། ཁོའི་དོན་དག་པོ་ཁོ་རང་སྒྲུབ་ཉན་ཅེས་སི་ཁོ་ནུས་པ་དང་སྟོབས་ན་ཤུགས་དང་ཚང་མ་ཡོད་དེ་ནོག་གསུངས་ཏེ་ནོག་ད། དེས་ན་བྱ་བ་སྒྲུབ་པ་ལ། ཨོ་གསུངས་པ་སང་ན་འཇིག་རྟེན་འདི་ན་ང་ཏང་ཆོས་ཀྱི་བྱ་བ་ཡིན་ན་ཡང་འདྲ། འཇིག་རྟེན་གྱི་བྱ་བ་ཡིན་ན་ཡང་འདྲ། ཅི་དང་ཅི་ཞིག་ལས་ཆེ་ཆུང་ག་ཟུག་ཞིག་སྒྲུབ་པ་ལ་ཡང་ཟེར་ཏེ་ནོག། ཁྲོ་བ་དོན་མེད་རང་སྲེག་ཡིན། ཨོ་ལས་ཆེ་ཆུང་ག་ཟུག་ཞིག་སྒྲུབ་པ་ལ་ཡང་ཧྲོ་ཁོང་ཁྲོ་ལངས་ཅེས་པོ་ནི་ཅང་དོན་མེད་ཅིག་ཡིན་ནོག་མ་གཏོགས་དེ་དོན་དག་ཅན་ཅིག་ཅང་མ་ནོག། མི་ཤེས་མཁན་ཅིག་དང་བསམ་བློ་བཏང་ཤེས་མཁན་ནི་ལས་ཤིག་ཅང་མ་ནོག། སློབ་སྦྱོང་ཡོད་མཁན་ནི་མི་སྤྱོད་སྟངས་ཅིག་ཅང་མ་ནོག། དེ་ནས་ཀྱང་ང་ཏང་བསམ་བློ་བཏང་ཤེས་ན་ཆོས་ཉམས་ལེན་ཅོ་མཁན་ཀུན་ནི་ད་སངས་རྒྱས་སི་བསླབ་བྱའི་ལམ་ན་འགྲུལ་མཁན་ཡིན་པ་སང་ན་སངས་རྒྱས་སི་བསླབ་བྱའི་ནང་ང་ཅི་གསུངས་ཏེ་ཡོད་དེ་ནོག་ཟེར་ན། དོན་དག་ཆེ་ཆུང་ག་ཟུག་ཞིག་སྒྲུབ་དགོས་ན་དེ་ལ་ཧྲོ་ཁོང་ཁྲོ་མ་བསྟན། ཧྲོ་ཁོང་ཁྲོ་བསྟན་ཏེ་དེ་ག་ན་སྒྲུབ་ཅེས་མེད་ཀྱག་གསུངས་ཏེ་ཡོད་དེ་ནོག་ལེ། ད་ང་ཏང་ཚང་མ་ཨོ་དེ་ཀུན་ཧ་གོ་དགོས་སེ་འདུག་དགོས་ཤེས་པོ་མ་ཁག་ཅན་ཡིན་ཀྱག་ད། ཨོ་ད་འདི་ཚིག་དངོས་གནས་བདེན་པའི་དེ་ནི་ང་ཏང་སེམས་ནང་ལ་འགྱུར་བ་ཡོང་ཅེས་འདུག་ག། ད་ལི་ང་ཏང་བདེན་པ་སོ་ཙ་པིག་རྣམ་དཔྱོད་དང་བསམ་བློ་དང་འཁོར་མཁན་ནི་མི་ཞིག་ཡིན་ན། སོང་པ་སང་ན་དེས་ན་བྱ་བ་སྒྲུབ་པ་ལ་ཁྲོ་བ་དོན་མེད། ཨོ་རང་གི་བྱ་བ་སྒྲུབ་པ་ལ་ཧྲོ་ཁོང་ཁྲོ་ལངས་ཅེས་པོ་དོན་མེད་ཡིན་ནོག། ང་ཏང་བསམ་མེད་འགྲོ། ཧྲོ་ཁོང་ཁྲོ་ལངས་ཅེས་པོའི་ཀ་ན་ང་དོན་དག་ཅིག་འགྲུབ་འདུག་བསམ་མ་འགྲོ། དེ་ང་ཏང་བསམ་བློ་ནོར་ཏེ་ནོག། བསམ་བློ་བཏང་མ་ཤེས་ས་ནོག། འགྲུབ་པ་མ་ནོག། མ་ཟད་རང་སྲེག་རྒྱུ་ཡིན། ཨོ་ད་ང་ཏང་རང་ན་ང་ཏང་རང་སྲེག་བཅུག་མཁན་པོ་སུ་ནོག་ཟེར་ན་ཧྲོ་ཁོང་ཁྲོ་ནོག། ང་ཏང་རང་ན་ང་ཏང་རང་ཆེ་མཐོང་མེད་མཁན་ཅོ་ཅེས་པོ་ཅི་ཞིག་ཡིན་ནོག་ཟེར་ན་ཧྲོ་ཁོང་ཁྲོ་ནོག། ང་ཏང་རང་ན་ང་ཏང་རང་ཨོ་དེ་ནས་ཐོབ་གོ་ས་མི་ཐོབ་ཅེས། ཧ་ལེ་མིས་དཀྱིལ་ལ་ཆེ་མཐོང་མེད་མཁན། ཨོ་མིས་བརྩི་འཇོག་མེད་མཁན། མིས་མི་ཡིན་པ་ངོས་འཛིན་ཅོ་མི་ཅོ་ཟེར་ཅེས་རྒྱུ་རྐྱེན་ཅིག་ཡོད་ན་ཅི་ནོག། ཧྲོ་ཁོང་ཁྲོ་ནོག། ག་ནང་ཅིག་ཡིན་ན་ཨ་བ་ལེ་ན་ཨ་མ་ལེ་ཞིག་ཡིན་ན་ཕྲུ་གུ་ནི་ཆེ་མཐོང་མི་བོར་ཅེས། ཕྲུ་གུ་ནི་ཨ་བ་ལེ་ན་ཨ་མ་ལེ་མི་བརྩི་ཅེས་ཟེར་རྒྱུ་ཅིག་རྒྱུ་ཡིན་ན་ཅི་ཡིན་ཀྱག་ཟེར་ན་ཨ་བ་ལེ་ན་ཨ་མ་ལེ་ཧྲོ་ཁོང་ཁྲོ་ཡིན་ཀྱག། ཨ་བ་ལེ་ན་ཨ་མ་ལེ་ཧྲོ་ཁོང་ཁྲོ་ཅེས་ཟེར་སོང་ཕྲུ་གུ་ལ་ཧྲོ་ཁོང་ཁྲོ་སྟན་ནི་འདུག་ན་ཨེ་ནི་ཕྲུ་གུ་ནི་བརྩི་ཡ་མ་ནོག། ཕྲུ་གུ་ནི་ཨ་བ་ཨ་མ་ཡིན་པ་ངོས་འཛིན་ཅོ་ཡ་མ་ནོག། དེ་ན་ཙོགས་ལ་རང་ཡང་ཁྱིམ་མཚེས་ཉེ་གནས་ཀུན་ལ་དུས་རྒྱུན་ན་རྒྱལ་ལ་བཅོས་ཏེ་ཡོད་ན་ཡང་ཧྲོ་ཁོང་ཁྲོ་མང་ཉུང་ཅིག་ག་ན་དག་ས་ཚུགས་པ་རྒྱལ་ལ་བཅོས་མཁན་པོ་རོབ་ཁྲུས་བཏང་ང་ནོག། སོང་པ་སང་ན་ཧྲོ་ཁོང་ཁྲོས་ང་ཏང་ཚེ་འདི་ཀ་བདེ་སྐྱིད་ཡོང་ཅེས་ལ་ཡང་གནོད་འདུག། ད་ཚེ་རབས་ཕྱི་མ་རྣམས་སུ་ད་ཨོ་ད་དེ་ནས་ང་ཏང་དམྱལ་བ་ཡི་དྭགས་དུད་འགྲོའི་གནས་སུ་ཨོ་ད་ཁྲིད་དེ་ཁྱེར་མཁན་ཅིག་ཉོན་མོངས་ཅིག་ཡོད་ན་ཨོ་དོ་ཅི་ནོག་ཟེར་ན་ཧྲོ་ཁོང་ཁྲོ་ནོག་ད། ཚེ་འདི་དོན་དག་སྒྲུབ་ཅེས་ལ་ཡང་གནོད་འདུག། ཚེ་རབས་ཕྱི་མ་རྣམས་སུ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཅེས་ལ་ཡང་གནོད་འདུག། མཐར་ཐུག་ང་ཏང་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་དོན་དག་ལས་དགེ་བ་རེ་བསགས་ན་དེ་ལས་དགེ་བ་ཚང་མ་སྲེག་མཁན་མེད་མཁན་ཅོ་མཁན་པོ་སུ་ནོག་ཟེར་ན་ཧྲོ་ཁོང་ཁྲོ་ནོག་ཨ་ལེ། ཨོ། ཁོང་ཁྲོ་གཅིག་གིས་བསྐལ་པའི་བར་དུ་བསགས་པའི་དགེ་རྩ་ཐམས་ཅད་ང་ཏང་བཅོམ་མེད་ཟེར་ར་ནོག་ད། ཨོ། ང་ཏང་ད་དབུ་མ་འཇུག་པ་ཀུན་ནི་ནང་མ་བདེ་མོ་གསུངས་ཏེ་ཡོད་དོ་ཨ་ལེ། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ཨོ་མི་བཟོད་པའམ་ཧྲོ་ཁོང་ཁྲོ་བ་སང་གཞན་པའི་སྡིག་པ་ཆེན་མོ་ཞིག་མ་ན་མེད་ཀྱག་གསུངས་ཏེ་ནོག། ཨོ་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། གལ་ཏེ་ང་ཏང་བྱང་ཆུབ་སེམས་དཔའ་ཞིག་ཧྲོ་ཁོང་ཁྲོ་ལངས་ན། བསྐལ་པ་བརྒྱ་ཚུགས་པ་བསགས་མཁན་ནི་འདི་དགེ་རྩ་ཐམས་ཅད་རོབ་བཅོམ་སྟེ་མེད་མཁན་ཅོ་རུག་ཟེར་ནོག། ཁྲིམས་དང་ཁྲིམས་བྱུང་དགེ་བ་བསྐལ་པར་བརྒྱར། བསགས་པ་སྐད་ཅིག་གིས་བཅོམ། འོ་དེ་ཟུག་བསགས་མཁན་ནི་སྦྱིན་པ་བཏང་སྟེ་ཚུལ་ཁྲིམས་བསྲུངས་ཏེ་དགེ་བ་ག་ཟུག་ཞིག་བཅོས་ཏེ་ན་འོ་དེ་སྒྲུབ་མཁན་ནི་དགེ་བ་ཐམས་ཅད་དག་ས་རང་ཧྲོ་ཁོང་ཁྲོ་ལངས་སྟེང་ཅིག་ག་མེད་མཁན་ཅོ་རུག་ཟེར་རོ། ད་ང་དང་ཙམ་ཞིག་ཉེས་དམིགས་མི་རག་དེ་ནི་ཧྲོ་ཁོང་ཁྲོ། སོང་པ་སང་ན་ཁྲོ་བ་དོན་མེད་རང་སྲེག་ཡིན་གསུངས་ཏེ་ནོག་ད། ད་དེ་ན་ན་ཙོགས་ལ་ང་དང་སྤྱོད་འཇུག་གི་ནང་ཡང་མ་བདེ་མོ་གསུངས་ཏེ་འདུག་ཞེ་སྡང་ཟུག་རྔུའི་སེམས་འཆང་ན། འོ་ང་དང་ད་ཞེ་སྡང་གི་སེམས་སམ་ཧྲོ་ཁོང་ཁྲོ་ཨི་ཟུག་ལངས་ཏེ་འོ་ཨི་ཟུག་བསམ་བློ་རྐྱང་བཏང་འདུག་ན་གཞན་ལ་ཧྲོ་ཁོང་ཁྲོ་ལངས་ཏེ་ཅིག་རང་གཞན་ལ་ཞེ་སྡང་གི་བསམ་བློ་ཁུར་ཏེ་འདུག་ན་གསུངས་ཏེ་ནོག་ཡིད་ནི་ཞི་བ་ཉམས་མི་འགྱུར། ཁྱེད་རང་སེམས་པོ་ནམ་ཡིན་ན་ཞི་བདེ་ནང་བདེ་མོ་ཞིག་མཉམ་པོ་རྩ་བ་ཉིད་ནས་ལུས་ས་མ་ནོག་གསུངས་ཏེ་ནོག་ད། ཁྱེད་རང་སེམས་ལ་ཞི་བདེ་དགོས་མཁན་ཅིག་ཡོད་ན། ཁྱེད་རང་ཧྲོ་ཁོང་ཁྲོ་སྤང་དགོས་ཏེ་ནོག་ཞེ་སྡང་གི་ཕྲག་དོག་ཞེ་སྡང་གི་བསམ་བློ་སྤང་དགོས་ཏེ་ནོག་མ་གཏོགས་ཕྲག་དོག་ཞེ་སྡང་གི་བསམ་བློ་ཁྱེད་རང་ཡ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 ང་འཁོར་རིན་ཅིག་ཨེ་ནི་ད་བཏང་ཡིན་ཅིག་ད་ཁྱེད་རང་ད་རུང་ང་སེམས་ལ་བདེ་བ་དགོས་ཤེས་རག་སེམས་ལ་ཞི་བ་དགོས་ཤེས་རག་སེམས་ལ་བདེ་སྐྱིད་དགོས་ཤེས་རག་བསམ་ན་རྩ་བ་ཉིད་ནས་ཡོང་ང་མ་ནོག་དེ་ཡིན་ཙང་ནི་ས་ཆ་ཅིག་ག་མཉམ་པོ་འདུག་མི་ཉན་ཅེས་ཤིག་གི་ཅ་ལག་ཅིག་ཡིན་ནོག་གསུངས་ཏེ་ནོག་ཧ་རེ་ག་ན་ང་དང་མེ་ཡོད། འོ་དེ་ཀ་ང་དང་གངས་ལུས་ས་མ་ནོག་ཨ་ལེ། ག་ན་ང་དང་གངས་མང་པོ་ཡོད། འོ་ང་དང་འོ་ཟུག་ག་མེ་ལུས་ས་མ་ནོག་ཨ་ལེ། འོ་ད་དེ་ན་ནང་ཙོགས་ལ་ག་མི་ཞིག་ག་ཞེ་སྡང་ཟུག་རྔུ་ཧྲོ་ཁོང་ཁྲོ་ཨི་ཟུག་བསམ་བློ་མང་པོ་འཁོར་རེད་ན། འོ་དེ་མི་ཡ་ཅི་ལུས་ས་མ་ནོག་ཟེར་ན་འོ་དེ་མི་ཡ་འོ་དེ་ནི་ང་དང་སེམས་པོ་ཞི་བ་དང་བདེ་བ་དང་འོ་སྐྱིད་པོ་ལུས་ས་མ་ནོག་གསུངས་ཏེ་ནོག་ད། སྐྱོ་ད་ལེ། སོང་པ་སང་ན་འོ་ང་དང་ཧྲོ་ཁོང་ཁྲོ་ཁྱེར་ཏེ་ན་འོ་ད་བདེན་པའི་ཉེས་དམིགས་ཆེན་མོ། བདེན་པའི་སྡིག་པ་ཆེན་མོ། འོ་ད་པ་བཙོག་པོ་ཡིན་མཁན་པོ་ང་དང་ཧ་གོ་སྟེ་ཡོད་ན། འོ་ད་དེ་ནས་ང་དང་ཧྲོ་ཁོང་ཁྲོ་སྤང་བྱ་ལ་བརྩོན་ན་ནོག་ཧྲོ་ཁོང་ཁྲོ་ཉུང་ངུ་བཏང་ཉན་ན་དེ་ག་ན་ང་དང་སེམས་ལ་ཞི་བདེ་དང་སེམས་ལ་བདེ་བ་དང་འོ་སེམས་ལ་སྐྱིད་པོ་མང་ང་ཡོང་ང་ནོག་གསུངས་ཏེ་ནོག་དགའ་དང་བདེ་བ་མི་ཐོབ་ལ་གསུངས་ཏེ་འདུག་ག་ལེ། འོ་ད་ཧྲོ་ཁོང་ཁྲོ་ལངས་ཞེ་སྡང་དང་ཕྲག་དོག་ཅིག་ང་དང་བསམ་བློའི་ནང་ཁུར་ཏེ་འདུག་ན། ནམ་ཡིན་ན་ཁྱེད་རང་སེམས་ལ་དགའ་བ་ཡོང་ང་མ་ནོག་ཁྱེད་རང་སེམས་ལ་བདེ་སྐྱིད་ནམ་ཡང་ཐོབ་པ་མ་ནོག་མ་ཟད། ཧ་ལེ་དེ་ཀ་སྣན་མ་ད་རུང་ཁྱེད་རང་གཉིད་དང་སྐྱིད་པོ་ཡོང་ང་མ་ནོག་ཁྱེད་རང་སེམས་ལ་འོ་དུས་དང་རྣམ་པ་ཀུན་ཏུ་འོ་དེ་ནས་སེམས་པོ་བརྟན་པོ་ཞིག་དང་འོ་སེམས་ལ་དེ་ནས་དགའ་བ་དང་བདེ་བ་དང་དེ་ཟུག་བརྟན་པོ་ཞིག་ཁྱེད་རང་ནམ་ཡང་ཐོབ་པ་མ་ནོག་ཅི་ཟེར་ན་ཁྱེད་རང་ནམ་ཡིན་ན་ཡང་འོ་ཧྲོ་ཁོང་ཁྲོ་ལངས་ཞེ་སྡང་དང་ཕྲག་དོག་བསམ་བློ་རྐྱང་འཁོར་རེ་འདུག་སྟེ་ཡོད་ན་འོ་དེ་ཀུན་ཁྱེད་རང་འོ་ད་བདེན་པས་ང་དང་ཡིན་ན་ཡིན་ནོག་ག་ལེ། དཔེར་ན་ང་དང་ག་ཁར་ཇི་ཞིམ་པོ་ཞིག་ག་ཟན་ཅིག་བདེ་མོ་ཞིག་ག་དགོང་ཟ་ཅིག་སྐྱིད་པོ་ཞིག་བཏང་ཅིག་ཡོད་ན། དག་ས་མི་ཞིག་གི་གནས་ཚུལ་ཅིག་ཚོར་རན་པོ་ཅིག་དེ་ང་དང་ཧྲོ་ཁོང་ཁྲོ་ལངས་སར་པོ་ཅིག་ཁར་ཇི་ཡི་བྲོ་བ་མེད་མཁན་ཆ་རུག་ག་ལེ། ད་ཁར་ཇི་ཟོས་ཏེ་ནང་ང་ལོག་སྟེ་སྟིང་ན་ཡང་འོ་ད་ད་ཅི་སྤེ་ར་ངོ་སེམས་ལ་འཁོར་རེ་འདུག་ཨན་པོ་ཅིག་ཨི་ནི་མཚན་ཚེ་རེ་གཉིད་མ་ཡོང་ང་ང་དང་མཚན་གཅིག་ག་མཚན་བརྒྱ་མཐོང་ཟེར་དོ་འོ་དེ་ག་ནས་ཡོང་ང་ནོག་ད། འོ་ད་མཚན་གཅིག་ག་མཚན་བརྒྱ་མཐོང་བཅུག་མཁན་ཅིག་ཡོད་ན་ཅི་ནོག་ང་དང་ཞེ་སྡང་གི་སེམས་ཕྲག་དོག་གི་སེམས་འོ་ཧྲོ་ཁོང་ཁྲོ་ངོ་ནས་བཞག་སྟེ་ཡོང་ང་ནོག་ཨ་ལེ། སོང་པ་སང་ན་འོ་ད་བདེན་པའི་དག་སའི་བསླབ་བྱ་ཀུན་ཁྱེར་ཏེ་ན་འོ་ད་ང་དང་ཧྲོ་ཁོང་ཁྲོ་སྤང་ང་ན་ང་དང་རང་འོ་ཟུག་རེ་ཧྲོ་ཁོང་ཁྲོའི་ཉེས་དམིགས་པོ་ང་དང་སེམས་ནང་ལ་ཧ་གོ་སྟེ་སེམས་ལ་ངོ་འཕྲོད་དེ་འོ་ད་ཨི་ཚིག་ཀུན་ཡང་ཡང་སྐྱོར་ར་མཛད་དེ་ཅིག་ཨི་ནི་ཧྲོ་ཁོང་ཁྲོའི་ཉེས་དམིགས་པོ་བསམ་བློ་བཏང་པོ་ཅིག་ཨི་ནི་ཧྲོ་ཁོང་ཁྲོ་ཁོ་རང་རང་བཞིན་གྱིས་ང་དང་འཇམ་ཆ་ནོག་ཨ་ལེ། ཅི་ཟེར་ན་ང་དང་སྔ་ལོགས་སེ་ཧ་གོ་སྟེ་ཡོད་ཀྱག་དུས་རྒྱལ་ལ་མེན་བསམ་མཁན་པོ། དུས་ལངས་ཏེ་ངས་ཧྲོ་ཁོང་ཁྲོ་ལངས་ཏེ་ཞེ་སྡང་བསམ་བློ་ཁུར་ཏེ་ངས་དོན་དག་སྒྲུབ་བྱ་ལ་ཕན་ཐོགས་མེད་བསམ་མཁན་པོ་ང་དང་ཧ་གོ་སྟེ་ཡོད་ན་ཨེ་ནི་ཁོ་ལངས་ས་ཁོ་རང་མ་ནོག་ཨ་ལེ། དག་ས་ང་དང་འོ་དེ་ཚང་མ་ཧ་གོ་སྟེ་མེད་པ་སང་ན་ད་རུང་ཧ་མ་གོ་བ་མ་ཟད་ཧྲོ་ཁོང་ཁྲོ་ལངས་ན་དོན་དག་སྒྲུབ་བྱ་ལ་ཕན་ཐོགས་འདུག་བསམ་མཁན་ནི་བསམ་བློ་གོ་ལོག་རེ་ཡང་ང་དང་མང་པོ་འཁོར་རེ་ཅིག་ཡོད་པ་སང་ན་འོ་དེ་ཀུན་ནི་བྱས་ཏེ་ཨེ་ནི་ང་དང་ཧྲོ་ཁོང་ཁྲོ་ལངས་ན་ལངས་ཤོག་གོ་འགྲིག་གི་ནོག་པ་བསམ་མཁན་ཅིག་ཡོད་པ་སང་ན་ཨེ་ནི་དེ་ག་ན་ང་དང་ཧྲོ་ཁོང་ཁྲོ་ལངས་ཏེ་ཡོང་བ་ཀྱག་ལེ། འོ་ད་ང་དང་ལངས་ས་མི་ནག་པ་མིས་ལངས་འདུག་པ་སང་ན་གལ་ཏེ་ཁོ་ཉེས་དམིགས་པོ་ཧ་གོ་སྟེ་ཡོད་ན་མིས་ལངས་ན་ཡང་ང་དང་ལངས་ས་མ་ནོག་ལེ། ཧ་ལེ། དཔེར་ན་ལས་ཅི་དང་ཅི་ཞིག་ཡིན་ན་ང་དང་རང་མི་གཞན་གྱིས་སྐུལ་ན། མང་པོ་ཞིག་ང་དང་མ་སྐུལ་ལ་ང་དང་དང་དུ་བླངས་ཏེ་བཅོ་ནོག་ད་ལས་རིགས་ཤིག་ང་དང་འདི་ལས་པོ་ང་དང་རྒྱལ་ལ་མེད་མཁན་པོ་གནོད་མཁན་པོ་འོ་ང་དང་ཧ་གོ་ན་མི་གཞན་ཅིག་གིས་སྐུལ་ན་ཡང་ང་དང་བཅོ་བ་མ་ནོག་ལེ། ཅི་ཟེར་ན་འདི་ག་ན་ང་དང་དེ་སྐྱོན་པོ་མཐོང་སྟེ་ནོག་དཔེར་ན། མི་ཞིག་གིས་ང་དང་ས་ལ་ཆུ་གི་ལས་གང་ཡིན་ནའང་དུག་ཙོགས་ཤིག་བླུགས་ཏེ་ཡོད་ན། ང་དང་ང་དེ་དུག་ཡིན་མཁན་པོ་ར་འཕྲོད་དེ་ཡོད་ན་ཁྱེད་རང་དུག་སྐྱིར་མོ་སྟོང་གཅིག་དང་ཁྲི་གཅིག་བཏང་ཟེར་ན་ང་དང་འཐུང་ཟེར་ན་རང་རྒྱལ་བཏང་ཟེར་འཐུང་བ་མ་ནོག་ལེ། ཙམ་ཞིག་རང་རྒྱལ་བཏང་ན་ང་ཏང་འཐུང་ང་མ་ནོག། བདེན་པའི་འཐུང་ང་མ་ནོག། མ་ན་ཐིགས་པ་གཅིག་ཡང་འཐུང་ང་མ་ནོག། འོ་དེ་དུག་ཡིན་མཁན་པོ་ང་ཏང་ཧ་གོ་སྟེ་ཡོད་པ་སང་ན། ག་སྨན་ཅིག་ཡིན་ན་ནི་ང་ཏང་མ་འཐུང་ཟེར་ན་འདོད་པ་པེ་ནེ་བཏང་སྟེ་ཉོས་ཏེ་འཐུང་ང་ནོག་ཨ་ལེ། འོ་སོང་པ་སང་ན་སྲོ་ཁོང་ཁྲོའི་སྐྱོན་པོའམ་སྲོ་ཁོང་ཁྲོ་ཞེ་སྡང་གི་འོ་དེ་བསམ་བློ་ངན་པ་ངོ་ནས་ཉེས་དམིགས་པོའམ་སྐྱོན་པོ་ང་ཏང་མཐོང་སྟེ་ཡོད་ན་ང་ཏང་ལང་ཤེས་ཨ་ཟེ་ག་བོར་ཏེ་མི་གཞན་གྱིས་ང་ཏང་སྲོ་ཁོང་ཁྲོ་ལང་ཤེས་སི་ཅིག་རྒྱུ་རྐྱེན་འདྲ་ཞིག་བཅོས་ན་ཡང་དེ་ག་ན་ང་ཏང་སྲོ་ཁོང་ཁྲོ་ལང་ས་མ་ནོག། འོ་ད་དེ་ལང་ཤེས་པོ་འགྲིག་མིན་ཨི་ག་ན་ང་རྒྱུ་རྐྱེན་ད་ཡོང་འདུག་པ་ཡིན་ན་ཡང་། ང་དེ་ལངས་ན་དེ་ང་རང་ང་གནོད་བྱ་ཡིན་བསམ་མཁན་ནི་བསམ་བློ་ཡོད་ན་ཨེ་ནི་ང་ཏང་ལངས་ས་མ་ནོག་ད་ལེ། འོ་སོང་པ་སང་ན་ད་ང་ཏང་སྲོ་ཁོང་ཁྲོའི་ཉེས་དམིགས་ཧ་གོ་སྟེ་སྲོ་ཁོང་ཁྲོ་མ་ལངས་འདུག་དགོས་ཤེས་པོ་མ་ཁག་ཅན་ཡིན་ཀྱག། སོང་པ་སང་ན་ད་དེ་རིང་ང་ཏང་བསླབ་བྱའི་ནང་འོ་དེ་ནས་ང་ཏང་ས་སྐྱ་ལེགས་བཤད་དེ་ནང་སྟོབས་བྲལ་མི་ཡིས་ཁྲོས་ཅི་ཕན། སྟོབས་ལྡན་དོན་ལ་ཁྲོས་ཅི་དགོས། དེས་ན་བྱ་བ་སྒྲུབ་པ་ལ། ཁྲོ་བ་དོན་མེད་རང་སྲེག་ཡིན། ད་དེ་འདྲ་རང་ཙོགས་ལ་སྤྱོད་འཇུག་ཡིན་ན། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བ་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། གསུངས་སུ་འདུག་ག་ལེ། སོང་པ་སང་ན་ཨེ་ནི་དེ་རིང་གི་ཀ་ཚང་པོ་རེད། ཚང་མ་ལ་ཐུགས་རྗེ་ཆེ།